Good morning. ཞོགས་པ་བདེ་ལེགས། ཨ་ནི་ད་ང་དང་དོན་གྲུབ་ང་ཚོ་ཡིན་ལ་ཅ་ལག་ད་དོན་གྲུབ་ཅ་ལག་ད་ག་པར་འགྲོ་ཡ་པ་རེད། ང་ཚོ་ག་པར་འགྲོ་ཡ་རེད། ནོར་མན་ཌི་ལ་འགྲོ་ཡ་རེད། ངའི་ལག་པ་ད་ཨུམ་སུ་ཀོཊ་ཚང་མ་ཁྱེར་འདུག་ག་ང་ཚོ་ཅ་པལ་ཁྱེར་འགྲོ་འདོད་ཡོད། ཡེ། པེ་ལགས་ང་ཚོ་ག་པར་འགྲོ་ཡ་རེད། ག་པར་འགྲོ་ཡ་རེད། ཨུ་འགྲོ་ཡ་རེད། དེ་ཅ་ལག་ཚང་མ་ད་ཧང་གོ་ཀོཊ་ཚང་མ་རེ་ཌི། ནོར་མན་ཌི་གནམ་གཤིས་གྲང་མོ་ལས། དེ་ངའི་སྙིང་པོ་མཁྱེན་པ། ཨ་ནི་let's go. ད་པེ་ལགས་ཞོགས་ཀས་སྔ་པོ་ནས་གཞས་བཏང་ཚར་སོང་། བོང་བོང་ཟ་ཡིན་ལབ་བྱས། མ་སྤྲད་བྱས་གཞས་བཏང་ཚར་སོང་། ད་བུ་མོ་མཛེས་མ་ད་མིག་ཆུ་པུ་རུ་ཐོན་ད་དོ་ཉུང་ཐོན་ད། ཨ་ནི་པེ་ལགས་ང་ཚོ་ག་པར་འགྲོ་ཡ་རེད། ནོ། ནོར་མན་ཌི། པེ་ལགས་ང་ཚོ་ག་པར་འགྲོ་ཡ་རེད། ནོར་མན་ཌི་ལབ་ཁ་ལོ་རེད། པེ་ལགས་ང་ཚོ་ག་པར་འགྲོ་ཡ་རེད། ཞོགས་སྔ་ཆུ་དང་པོ་བར་དུ་བཟོས་ཏེ་ད་པུ་རི་ཟ་ཡི་མི་འདུག་ཨོ་ད་འདྲ་འགོ་ཚུགས་སོང་། སྐར་མ་40་མོ་ཊ་བཏང་རྗེས་ལ་བྷི་རེག་བྷི་རེག་དང་པོ། འོ་ད་བོང་བོ་མཐོང་སོང་། ཉག་མི་ཀན་ཐེར་མོ་ད། འགྲོ་འགྲོ་སི་ཊར་བག་སི་འགྲོ། དེ་རེད་ད་སྣུམ་འཁོར་ཆ་ཁེ་ཤ་ད། ཆ་ལངས་ད་དེ་རེད་ཁྱེད་ཚོས་ཆ་ལངས་ད། ཝའོ། ཁྱོད་གཅིག་སྡོམ་ན་ལ་ཧ་ཡི་སྡོམ་ཚར་དུས་རེད། པ་ལ་སི་ཊིག་ཁམ་ཉོ་ལ་ད། སྒོར་མོ་གཅིག་སོང་སོང་ཟི། འོ་འདི་འདི་ཉོ་བ་ལ་ཞིག་ད། ད་ཉོས་ད་ད་ཉོ་ཡི་ལ་ཙི་ད་ཉོས། ཉོ་ཡི་ལ་ཙི་ད་ཉོས། ཉ། Cheers དེ་རེད། Cheers to the beginning. ཨོ། པེ་ལགས་ད་མང་པོ་དཔེ་ཉོས་ད་པ་པ་ཡི། གར་ཉོས། པ་ལགས་ཤོ་ཀོ་ལ་འོད་མང་པོ་ཉོས་ད་བུ་མོ་ལ། ཁ་ལག་ཟ་ཆོག་ལ། འདི་ཟའོ། ད་དེ་རེད་ད་ད། ཁ་ལག་དེ་ཤ་ཟེར་ཁོ་རང་གཉིས་པ་དེ་ག་འདྲ་ང་ཚོར་བསྟན་འདུག་ང་ཚོར་བསྟན་ལེ་ཟེར། ཨེ་ད་ཁ་ལག་ཚང་མ་བསྟན་འོང་ར། ཝ་ཇི་གོ་ས་རེད། དང་པོ་ཁ་ལག་ཟ་དུས་ད་འོ་ར་དེ་རེད། དཀའ་ལས་ཡོད་རྒྱར་ད། པེ་ཅེ་སྤུ་གུ་ལྟ་དེ་ར་ནི། ང་ཁྱོད་པེ་ཅེ་སྤུ་གུ་ད་ཉར། ཁྱོད་མོ་བལ་ལྟ་དེར། མོ་བལ་ལྟ་དེ་ཤི་ད་དུས། རུམ་ལྟ་དེ་ར་ང་ཚོ་ཊི་རིབ་ལ་དུས། ར་མ་ཟ་ན་ད་བ་ད་ར་མ་ཟ་ལྟོ་མེད་ན་ད་བ་ད། ང་ཊི་ཀེ་ཊི་གཏོང་ཡིན་ནི། ཊི་ཀེ་ཊི་གཏོང་ཡིན་འགྲོ། ང་ཚོ་མོ་ཊ་ཉོས་ཁོ་ག་རེ་ཊི་ཀེ་ཊི་གཏོང་ཐང་མ་ཟ། ད་ང་ཚོ་པར་ཀིང་བྱེད་ས་ཡིན་ད། ཨ་ནི་ད་ཨེ་ཐ་ད་ལས་ས་སོ། ཨ་ནི་པར་ཀིང་ད་ཨེན་ཌི་གོ་སྟེ་ལ། ད་པར་ཀིང་ད་ལོ། པར་ཀིང་ད་ཆེན་པོ་འདུག་དེ་གང་ཚ་མོ་ཊ་ཐུང་གུ་ད། རྒྱ་ལོ་ང་ཚོ་ཕ་གི་གང་བ། ཚང་མ་པར་ཀིང་ཡིན་ཤག་ཨ་ནི་པར་ཀིང་བྱ་ས་མ་ར་ནི་ཨེ་འདི་ཉག་ང་ཚོ་ད་པར་ཀིང་ཊི་ཀེ་ཊི་གཏོང་རེད་ཤག་གནམ་གཤིས་འདྲ་གོ་ད་ཉི་མ། པར་ཀིང་མ་ར་ནི་ང་ཚོའི་ཉག་རེད་ད། ཡོད་ཚད་འགྲོ་དུས་ཚོད། པེ་ལགས་ཇོ་ལ་ཡག་པོ་ཞིག་ཁྱི་ཡ། རྒྱབ་དེ་ད་ཇོ་ལ། འོ་དེ་ཁྱི་ཉེར། This is. Yeah. ཙི་ཤི་ལམ་འགྲོ་ད་ཡ། ཝ། ད་གང་འགྲོ་རོ། འདུག་འོང་དེ་མ་ནི་ཡ་འགྲོ། ཡ་འགྲོ་རོ་ང་ཚོ། ཝ། Yes, finally. མ་ཡིན་ས་རེད། དེ་ཤེས་ཀྱི་ད། ད་ང་ཚོ་གནམ་གཤིས་ཚ་བོ་རུ་ཤི་ར། ཐོན་གྱི་འདུག་པ་ར་འདུག་པ་རེ་ཡོད་ཚད་དེ་སྒྲོན་ནས་ལ་བ་རེ་ལག་པ་ནང་ལ་གཡར་ནས་ཡང་སེམས་ནང་ལ་འཁྱེར་ནས་དེ་རིག་པ་ནང་ལ་བསྐུལ་ནས་ད་ལན་འདི་ལ་འཁྱེར་ནས་དེ་ར་ནས་ཁྱེད་རང་ང་རང་གི་བདེ་བ་རང་ན་ཆོ་བ་རེ་ན་སེམས་འདྲིས་ནས་ཐར་མེད་པའི་སེམས་ཁྲལ་བ་ཡང་མེད་པ་ཅི་ནས་འཚོ་བ་ཡི་ར་རང་དུ་དགའ་ནས་ཁྱོད་ང་ཡིན་ལ་ང་རང་ཁྱོད་ཡིན་ནོ། ཨ་མ། ཀིའུཊ་ཚ་ཤེས་རེད་ཤེས། ཅོ་མི་ཤེས་ངོ་ཚ་བླ་ཤེས་ཅོ་མི་ཤེས། ད་འདི་གང་ཟག་ཛ་འོ་འདུག་ད་ད། ཁོ་ཚོ་ཛ་འདུག་སྐས་འཛེག་འདི་ས་ཡིན་ར། དེ་ལས་ས། ཨ་ནི། ཨ་ནི་མོ་ད། ཁོ་ཚོ་དེ་ཡ་འགྲོ་ས་སུ་རེད། ང་ཚོ་ཐ་དེ། འོ་མ་འཇུ་གོ་ས་ལ། ད་ང་ཚོ་ཡ་དེ་འདིང་བསྡད་བ་ར་ལྷོད་ལྷོད་བཞིན། ཤ་ག་ལས་ཤ་ག། ཅོ་མི་ཅི་ཟ་སི་ཤི་འདི་ཤི་ཤི་ལས་ར་མ་ཁ་ལོ་ར་སྙིང་རྗེ་ང་ཚོ་བི་ཏི་གེ་འདུག་ཁ་ཅི་ཟ་སྙིང་རྗེ་རེད། ནམ་ང་པུ་ཤུ་གེ་ད་ཧ་དུན་རྒྱབ་ནི། ཧ་ཇི་སྐེ། ང་ལ་པར་རྒྱག་བྱམས་ཀྱི་མ་ཡིན་ད་ད། ཝ་སྙིང་རྗེ། དེ་ལང་ཅི་ག་དེ་ཆུ་ད། དེ་ཆུ་གང་ཚ་གོལ་ཕ་རྩེ་ས་རེད་ཤི། ཆུ་ཡི་ཚུ་ཆུ་ཚང་མ་གོལ་ཕ་རྩེ་ས་ཟེར་ཤི་ར། ད་ང་ཚོ་ས་ཆ་ཨབ་ན་ཌ་དེ་ལ་བཟོས་རེད་ཤི། ཁ་ཅིག་ཆུ་རམ་འདུག་ར་ནི་ས་ཆ་ད་དཔེ་སྙིང་རྗེ་མོ་འདུག་དེ་བ་ལ་དེ་ངའི་གྲོས་འདུག་ད། ང་ཚོའི་མི་རྒན་པ་རྒན་ངན་ནོ་ད། ཡིན་ནི་དཔེ་ལ་ཡོད་ར་ཞིག་གི་དོ་མོ་ཡ་མ་གང་ས་ཆུང་འདུག་དོ། རླུང་བུ་ཤུགས་ཆེན་པོ་རྒྱས་འདུག་ར། ད་རླུང་བུ་དང་འདྲ་གི། རླུང་བུ་ག་ས། ད་འདྲ་གི། ང་ཚོ་དེ་ངེས་སི་རྒྱར། འདྲ་གི་རུ་ད། པར་ཊི། ད་དུད་འགྲོ་གི་དང་བསོད་ནམས་དང་ཚང་མའི་རྔན་པ་ཡོད་ཁྱོང་ཤོག་འདི་ཁར། འདི་ཞིམ་ཡོད་ཚེ་རིང་། ཡིན་ད་པེ་ལ། འདི། དེ་རེ་ཇ་དུ་རུ་ད་ཝ་ཝ་ཝ། དེ་རེད། དེ་རེད། ད་ང་ཚོ་འགྲོ་བསྡད་ཡོད་པ། འདི་རེད། འདི་རེད། ཞི་ལ་ཉོ་གནང་གོ། ཞི་ལ་ཉོ་གནང་གོ། ད་ང་ཚོ་པར་ཀིང་ས་ཆ་ལ་ངེ་ལས་ཚ་ཡིན། ཨ་ནི་ང་ད་ཨེ་ལེ་ཇི་ཕྱི་རོ་ཞིག་ཨ་ནི་ཨེ་ཐོ་ད་ས་ཆ་ཡོད་སྙིང་རྗེ་མོ་འདི་ཡ་སྐད་ཆ་སི་ནི། ད་རིང་ཡོད་རླུང་བུ་གྲང་མོ་འདུག་ཉི་མ་ཡག་པོ་ཤར་འདུག་ད་ར་ཡིན་ནི་རླུང་བུ་དཔེ་གྲང་མོ་འདུག་འདི་བཞིན་ཨོ་སི་ཁྱག་སྟ། ཡིན་ནི་ས་ཆ་དཔེ་སྙིང་རྗེ་མོ་འདུག་ར། ངུ་ཐོག་ཡོད་སྙིང་རྗེ་མོ་ང་ད་ཡོད་སྙིང་རྗེ་མོ་མཐོང་སོང་། ད་ལྟ་བར་དུ་བིཆ་ནང་སྙིང་རྗེ་ཤོས་རུ་རེད་འདུག་ད། སྐྱིད་ཤོས་མེད་ནི་ད་ཁྱག་ནི་ཞེ་རེ་སྐྱུ་ད་མི་ཚེ་ཆུང་ཆུང་མ་ཟད་ནི་ཡོད་སྙིང་རྗེ་མོ་འདུག་ཨ་ནི་ཟེ་མོ་ལྷན་རྒྱས་གཟིགས་མཁན་ཡོད་ན་བདེ་མོ་ཆེན་པོ་འདུག་ད་ང་ཚོ་ད་རིང་སྔོན་ད་ཨེ་ཐོ་ཏ་ནས་འདི་ལ་ཨ་ནི་ཧོ་ཊེལ་ཨེར་བི་ཨེན་བི་ལ་ར་འོ་དེ་གོ་ལ་ས་ཆ་འདུག་ད་འོ་དེ་པ་བས། ཨ་ནི་འོ་དེ་ལུ་ཨ་བོ་ར་སོ། ད་ང་འོ་ད་འགྲོ་དེ་ཡོད། ཚང་མ་ཅ་ལག་ཅོག་ཙེ་ཞིག་ང་གདན་གྱི་ངེར། ཨ་ནི་ང་ཚོ་ཁ་ལག་ཟ་ས་དང་ཁ་ལག་ཟ་ཐུབ་མི་སྲིད་ན། གྲོགས་པོ་གྲོགས་པོ་རྒྱག་ཅིག་ར་ཁེས་ཅིག་ཁམས། ཨེ་ལར་ཇི་དེ། མུཌ་ཁ་རབ་ཟེར། ཡ་ཨ་ནི་ང་ཚོ་ཨེར་བི་ཨེན་བི་ལ་མཇལ་ཡིན། ལུ་ཨ་བ་ལ། Vlog continue. ད་ཞོགས་ཀས་འདི་གང་ཚ་ཕུལ་རེད་འདུག་ད་ས་ཆ་འོ་ར་མ་སྟ། ད་སྟོང་པ་སྟོང་རྒྱར་ཤ་དེལ་ད་མོ་ཊ་ཤིས་བྱུང་ས་རེད། དེ་ཇེན་ཊལ་མེན། དང་པོ་སོ་སོ་གི་བཟའ་ཟླ་དང་སོ་སོ་གི་བུ་མོ་ལ་སྒོ་ཕྱེ་སོང་ད། Let's go. Airbnb ཨོ་སི་ཏུ་ར། རུམ་དང་པོ་འདི་ར། ང་ཚོ་རྣམས་རུམ་འདིར་ཤི་ར། ཨོ། ཀོ་ཊི་གོ་ས་ཚང་མ་འདུག་ཡོ། འགྲིག་ཤི། ཨ་ནི་ཅ་ལག་ནི་གཙང་ཉོ་རུ་བཏིང་ཤི་ཏོ། གཞན་པ་འདི་ཉལ་ཆས་གྲབས་གྲབས་ཤིག་ཁྱོན་ཡོད་པ་ཁ་ན་ན་ནང་ལོགས་ཁྱོན། ཨ་ནི་འདི་ཐབ་ཚང་། ཁྱེད་ཚོའི་རུམ་ག་འདྲ་ཚུ། ཨོ། ང་ཚོའི་རུམ་ག་འདྲ་ཤི། Good morning. ནང་བ་ན་ང་མིག་ན་ཡོད་ར། གཟུགས་པོ་བཀྲུས་ནས་ཉལ་བཞིན་ད་བསོད་ནམས་ལ་ཆུ་པན་ཆེན་20་ཡར་འགྲོ་སྟ་ར། ཨ་ནི་དགོང་དག་ཐུག་པ་དེ་སུ་དང་ང་ད་སྨྱུག་ཤོར་ལངས་འོང་ནས་དགོང་དག་ཁ་ལག་ཟ་ར་མ་སོ། ཨ་ནི་རོ་དང་པོ་བཀྲུས་ཤིང་ཟེར། ཨ་ནི་ང་ཚོ་གི་མག་པ་གཉིས་ཀྱི་ལས་ཀ་བྱེད་དེ་ཤག་དེ་རུ་སུ་འགྲོ་དེ་ཤི་ར་དེ་ལ། ཨ་ནི་དེ་འདྲ་ངའི་མག་པ་གི་ཊ་མ་ཊར་དང་བཙོང་བཏབ་དེ་ཤག་པྱག་འདུག་ལ། Very good. ཨ་ནི། ངའི་མག་པ་གིས་ཇ་བསྐོལ་འདུག་ཁོ་ཚོ་དང་པོ་དེ་འཐེན་ཐུག་བཏུང་དང་། ང་འཐེན་ཐུག་བཏུང་ཡ་རག་མ་སོང་ནམ། ང་འཐེན་ཐུག་བཏུང་ཡ་རག་མ་སོང་། ང་མིག་བདེ་པོ་མི་འདུག་ལན་ཁྱོད་གོ། ང་མིག་ཨེ་ནེ་ན་སི་དང་འོང་ད་ཡ། གཟུགས་པོ་བཀྲུས་ཉལ་བཞིན་པ། ཨ་ནི་ཁོ་ཚོ་ཉོབ་ཅིག་དེ་ཡིན་ནི་ཞུ་གི། ཐ་ལིང་སྤྲོད་བཞག་འདུག་ཁོ་ཚོས་ང་ལ་ངས་ཐ་ལིང་སྤྲད་ན་གང་ཟག་དུག་པོ་འཐུང་ཡ་རག་མིན་ནི་ཡ་ཞུ་གི་ཞུ་གི། ཁོ་བསོད་ནམས་ཞུ་གི་ང་འོང་བ་ལ། ཆུ་ཚོད་7་པར་འདུག་ར། ཇ་པེ་ཀེ་ཊི་འདི་ག་ཡོད། ཇ་ཁ་སང་ང་ཚོ་འདི་པ་ཏི་འདི་ཁྱོང་ར་ཉོས་ར་ཡ། 7་དང་ཕྱེད་ཀ་རེ་ཞོག་འདི་ཁྱོང་ང་ལངས་འདུག་ཁོང་ང་ཡ་ཇ་པ་ཏི་འདི་ག་ཡོད། ཇ་པ་ཏི་འདི་ག་ཡོད། གང་ཟག་མཚན་ད་ར་མ་སྟ། མོ་ཊ་ལྷག་ད་ཡ་ཁོ་ར་ལེན་ག་འགྲོ་ཟེར་ཤི་མ་ཤི་ཡ། ཨ་ནི་ང་ཨ་ནི་ལངས་ཚར་ར། ང་ད་ཡིན་བཀྲུས་གདོང་པ་བཀྲུས་ཤིན་པ། ཤོམ་ཅག་ཚིག་ཡོང་གི་འདུག་ད་ང་ཚོ་ཆོལ་དོན་ཡིན། ནང་གཙང་ད་རེས་ཕྱིན་ཤ་ཡོད། ཆ་དར་ཚང་མ་ཕྱིས་ཕྱིན་ཤ་ཡིན་པ། དེ་གཙང་མ་བཟོས་བཟོས་དེ་ལཱ་སི་ཀི་ལཱ་སི་དེ་ཕྱི་དེ་ཤི། ཚུ་ཚུ་དེ་འདྲ། ཝའོ་རྒྱབ་ལ་ཧ་ལོ་ད། ཝའོ། ལ་ར་ཀྲོབ་ལེ། ལ་ར་ཀྲོབ། ང་ཚོ་ད་ལྟ་རང་ཨེ་རུ་མི་ཐོན་ཡིན་པ། མོ་ཊ་ཅ་ལག་ཡག་པོ་ཞིག་འགྲིག་ཡིན་ར་ཚང་མ། ཚ་རེ་མ་རེ་རེད་ད། ཨ་ནི་ང་ཚོ་ད་གང་ད་སྐས་འཛེག་ཨེ་འདྲ་རིང་པོ་ཞིག་འདུག་ཨ། སྐས་འཛེག་ཕ་གི་སྐས་འཛེག་ཞིག་མཐོང་དེ། དེ་འདི་ག་འགྲོ་རེད། ཅོ་པན་ཆེན་གྱི་དྲི་བ་དྲིས་ར་བསོད་ནམས་ལ། ཧ་ལ་ས་བསོད་ནམས། བྱམས་སྐྱིད་བརྩེ་བ་ཡོད་ན་ད་དེ་ནས་ཀྱང་དེ། བྱམས་སྐྱིད་ང་ལ་ཀྱང་ཡོད་ད་ལ་སྒང་མོ། དེ་གང་ལ་ཁྱེད་ཚ། དེ་རེད། ད་རིང་ང་ཚོ་གཉིས་གྲོགས་མོ་ངོ་སྤྲོད་བྱས་ལ་ང་ལ་ཀྱ་ད། ཤ་གི། དེ་རེད། ལཱ་སི་ཊི་ཆན་སི་ཅོ་ཀྱང་ཀྱང་མེད་ང་ལ། མི་ཚེ་ང་ཚོ་ངེད་རུ་གྲོགས་མོ་རང་མར་ད་ཡིན་ལ། ཧོய்། རྒྱབ་ལ་འདྲི་ཤ་ཕེག་ཊི་རི། Unicorn cake. ཨེ། ཉན་རུ་ཞིག་ཆག་རུ་གི་ཕླང་ཡག་པོ་ཡོད་ས་མ། པ་ཀེ་ཇི་ཟེར་ཡིན་གྱི་འདུག་སོམ་དེ་སོ། ད་པར་ཀིང་ས་ཆ་རག་སོང་། དེ་གཉིས་ཁོ་ཚོ་སྟེ་ཡིན་ཞེས། འདི་གི་ཨ་མ་ནི། ད་ཆ་ཕལ་ཆེར་པར་ཀིང་བྱེད་འདུག་ར། ང་ཚོ་པར་ཀིང་ས་ཆ་རག་སོང་། ཨ་ནི་ང་ཚོ་ལུ་ཨབ་ཀྱི་བིཆ་སའིཌ་ལ་ཡོད། ये हो गया, फाइनली हो गया। This बल्ले बल्ले से one, two, three. हो गया, हो गया। པེ་ལ། ཧ་ལེས། གཟུགས་པོ་བཀྲུ་ག་སླེབས་ཟེར། ཕྱི་རུ་སླེབས་ཟེར། ཨ་མ་འདུག་ད་རྡོ་རུ་ཞིག་གང་ཟ། དེ་དང་ཟ་ཡ་ཁྱེར་ཤོག་ད་ལ། ཀྱེ་དང་། ཅེ་པེ་ཅེ་དེ་མི་ཏྲི་ད་སྣམ་ལ། དེ་དང་ཨ་ནི་ཟ་ཡ་འཐུང་ཡ་ཁྱེར་ཤོག་ཉིན་དུ་འགྲིག་གོ་གཞན་པ་ཀོ་མ་ཞུ་ཞུ། ཟ་ཡ་འཐུང་ཡ་ན་འགྲིག་ས་ར་དེ་ཞིག་ཟ་ཡ་འཐུང་ཡ་ཨ་ནི། དེ་ལ་བང་ཆེ་ཡིན་མ་མ། ཨ་ཕ་ཡོང་གུར་ཚུར་ཤོག་ཨ་མ་ཤོག་དྲི་མ་གི་དུ་བའི་གེ་གེ་དེ་ཤོག་བསོད་ནམས། Ice cream. Ice cream. Ice cream. ཨེ་འདི་སྙིང་རྗེ། ཨེ་རྡོ་དེ་དེ་ཨི་ཁུང་འདུག་དེ་རེད་ད་ཨི་ཁུང་འདུག་ང་ཚོ་ལྡི་ལི་འདི་ར་ཉི་མ་དྲོ་ཉོ་རྒྱུ་འདུག་ཡ། དྲི་མ་འདུག་ཝ། ས་རི་ད་སུ་ཁྲུ་ཞིག་པོ་འདུག་ཉ། ཉ་ས་ད་ཚོ་ད་ད། མོ་འདི་ལ་ཤེས་ཞིམ་པོ་འདུག་མི་འདུག་འདི་རུ་ས་ད་ཉ། ཨ་ཅི་ད། ཉ། ཡོ་ཡོ་ཡོ་ཡོ། ཞིམ་པོ་དེ། Weird food combination ལོར་དེ་ལ། འདི་འདི་རོ་དོ། ཀོརན་ག་གི་ཟུར་ཀྲི་སི་པི་ཅིག་ཟ་ཡོད་འདི་རོ་དོ། ཡ། འདི་ག་ལ་ཞིམ་ར། མ་ཡིན་ཡ་དེ། མ་ཏྲེ་ནི་ཡ་དེ་ཡ། ए, तेरे को लुआव कैसे लगा? ठीक लगा? མི་དེ། ཁྱོད་ལ། སྐྲ་མེད་ཡོད་ལ་སྐྲ་ཡོད་ཟེར། ད་ད་ཁོ་ད་ད། ཁྱོད་ལ། Says who? Says a man. སྣམ་སྐྲ་རྒྱབ་ལ་འདོད་ཤི་ནང་ཚུ་ཏུ་བུར་ཉེ་ཏུ་བི་དེ་རྒྱབ་ལ་ཧ་ལོ་ད། སྙིང་རྗེ་ཉེ་ཏུ་ད་ཧབ་ར་རོ་ཕ་ཤ་ཁོ་ལ་སྙིང་རྗེ། I'm sorry. Break time. ཆ། ཞོགས་ཀས་ནི་ཞུ་ཟེར་དུས་སྣམ་གྱི་ཆ་དེ་ཨ་ད། ཨ་ན་ཤིན་ཏུ་ང་ར་ཤི། ཅ་ལག་དེ་ག་འདྲ་ད་ཤི། ད་ང་ཚོ། དེ་སི་འགྲོ་ཡིན་ར་ད་ཟ་ཁང་འགྲོ་ཡིན་ར་ཁ་ལག་ཟ་ག་གྲོགས་དེ་སི་དེ་རེད། ཤི་མ་ཤི་ས་དེ་ངོ་ནོར་རོ་དེ་རེད། གྲོགས་ལྟོས་རོ་མི་འདུག་བས། ཆུ་ཕན་ཆད་ནི་སྙིང་རྗེ། གཙང་མ་བཟོ་རེ་ཟེར་ཟེར་ཞིག་མོ་འདྲ། ང་ཚོ་དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ན་ནི་ཁ་ལག་ཟ་ཟ་འདུག་ཟེར། ཨ་ནི་ཁ་ལག་ཅིག་ཟ་འགྲོ་ཡིན་ད་ངན་ཅིག་ང་ཚོ་ལམ་ཁ་ལ་ཅིབ་སི་འདྲ་བོ་ད་འགྲོ་ཟ་རེ་མ་རེ་ཟ་ས་གཉིས་གྲོད་ཁོག་ཡོད་གཏོང་མི་འདུག་ཡོ། ཨ་ནི་དེ་ནས་ཆུ་ཚོད་ཕྱེད་ཀ་འགྲོ་ནི་ཨ་ནི་ཟ་ཁང་ཞིག་འདུག་ར་དེ་ལ་ཁ་ལག་ཟ། ཨ་ནི་ནང་ལ་ཁབ་ཏུ་འགྲོ་ཡ་རེད། ཨ་ནི་སྐྱིད་པོ་བྱུང་སའི་ཐག་ཏ་ལ་ཡ། ངས་ནི་མིག་ཏ་བཀྲ་ཤིས་བདེ་ལེགས་རེ་ཞིག་ཉན་ཆི་མིག་ཏ། ཨ་འདྲའི་པོ་ལན་ཨེ་ལར་ཇི་འགྲོ་ཡིན་ན་ཡོད་ར་དེ་ཞིག་མཚོ་ཁ་འགྲམ་འགྲོ་ན་མཚོ་ཁ་འགྲམ་ལ་འགྲོ་ན་མིག་ཁྲ་རེ་འགྲོ་མ་བསམ་ལོ་ཧར་བུ་ཁྲ་ཡིན་འདུག་ཡོ། ང་རང་ཟ་བ་རང་གེ་ཐུ་ཤི་ན་བེ། ཟ་ཁང་ལས་སོ། ཟ་ཁང་མི་སུ་བ་མི་འདུག་ང་ཚོ་མ་ཤི་ད་ངས་བསམ་མར་ད། རི་ཛརབ་ཤི་རི་ཛརབ་ཤི་ཚང་མ། བསོད་ནམས་ཀྱི་ཟ་ཁང་རི་ཛརབ་ཤི་ང་ཚོ་གཅིག་པུ་ཟ་ཅི། ཨ་མ་གི་ཟ་ཁང་། Merci. Et la suite arrive. Ok. Alors, l'oriental, c'était là ? Non, c'est là. ད་སྣུམ་བཀྲ་རྒྱུ། ཨེ་ངས་ཡག་ཤོས། ཡ། Merci. ངས་ང་ཅི་ག་མི་སུ་ལས་སོ། ཁོང་ཚོ་ཚང་མ་དོག་པ་ད་ཅི་ག་མི་སུ་དོག་པ་ཨ་ཕ་ད་ཨ་ཅོ་མེན་ཆེ་ལབ་ས། ཨ་མེན་མོ། པེ་ལ་ཅི་ག་མི་སུ་ཟ་གེ། ཨ་སུ་ལ་ག་ལ་བ་རེད། ག་ལ་བ་རེད་ཨ་སུ་ལ། ཨོ། ཡེ་ཁ་ཉི་མོ་ཆེ་མོ་དམ་ཡོ་ཡ་ལ། དང་ཤི་དེ་ང་། དང་ཤི་དེ་ང་པེ་ལ་ལ་སྤྲད་ཡིན། ཨ་ཅི་པེ་ལ། ཞིམ་པོ་དེ། གཉིས་པ་དེ་ང་། ཅོ་པེན་ཆེ་སྤྲད་ཡིན། ཅོ་པེན་ཆེ། ཇི་ས་བྲོ་བ་ད་བྲོ་བ་ད་བྲོ་བ་ད། ཝའོ། ད་རིང་ངས་བ་ཏི་བཏང་ཤོག་ནེག་སི་ཊི་ང་འདོད་སྒྲོན་ལ་སྤྲད་ཡིན། འདོད་སྒྲོན་ཡ། ཨ་བའི་ཀོ་ཧྥི་མ་འདུག་དང་མོ་ཡ་འདི་སོང་། འདི་རྗེས་ལ་ཨོའི། འདི་རྗེས་ལ་ང་སྙིང་འདུལ་སྤྲད་ཉ། ཆེ་ག་མི་སུ། ཞིམ་པོ་དེ། ཨ་ནི་ཐ་མ་འདི་ལ་ང་རང་། ཁ་ལག་ཟ་ཚར་ཡིན། ད་ལོ་འགྲོ། ཨོ་ཁེ། རེ་ཌི། ཐུགས་རྗེ་གནང་། ད་འགྲོ། ཐུགས་རྗེ་གནང་སྙིང་འདུག་ང་ལའིན་འགྲིག་འདུག་ད་པེ་ཤ་སྤྲད། ཟ་ཁང་ངས་བདམས་ར་ཡ་ཡིན་པ་ར་ཡིན། ཨོ། Merci. སྣམ་ཊ੍ރིཊ། ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། ཁ་ལག་ཞིམ་པོ་བྱུང་སོང་ནོ། ཁ་ལག་དཔེ་ཡག་པོ་འདུག་ད་ང་ཚོ་ནང་ལ་སླེབས་སོང་། ཅ་ལག་ད་ཁྲེ་རོ་ཁེ་ད་ཊི་ཕིན་ད་ཚང་མ་ཡོད། ཨ་ནི་ཁོག་སེ་སྐྱོ་བྱུང་སོང་། དེ་རིང་ད་ཅོ་པེན་ཆེ་ལ་རུ་ཤེ་རང་། ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་10་ཆ་དང་། 10་ཆ། 10་ཆ་འོང་། ད་སང་ཉིན་ཞོགས་ཆུ་ཚོད་15་ལ་ཕྱེད་ཀ་ལངས་ནས་ག་འགྲོ། ཨན་ལོག་ད་མཚམས་བཞག་ཡིན། Bye. Good night. Good night. ད་སོང་། Bye. Good night. See.